ད་དེ་རིང་ཡང་དེ་རིང་ང་ཚོ་ད་སྐོར་ར་ཚོགས་པ་མེན་ནང་ལོགས་ལ་མི་100་དང་ཙམ་ཞིག་འདུག་སྐོར་ར་ཚོགས་པའི་ད་ལྟ་ང་ཚོ་དངུལ་སྤྲད་མཁན་སྒོར་མོ་20་ཞིག་སྤྲད་མཁན་ཕུལ་མཁན་ཞིག་ལ་ཆ་མཁན། འོ་དེ་མི་100་ཙམ་ཞིག་དེ་རིང་ཚང་མ་དེ་དངུལ་ཚང་མ་དེ་རིང་དེ་ལ་དེ་ལ་ཇ་མ་ཆེ། ཨ་ནི་འདི་རྗེས་ལ་ང་ཚོ་ད་ལྟ་འགྲོ་སོང་ག་ཚོད་ག་ཚོད་འགྲོ་འདུག་ཡིན་ན། འགྲོ་སོང་ད་ཁོ་རང་རེད། ཨ་ནི་འདི་ནང་བཞིན་ད་ལྟ་ས་ཁུལ་ལས་དོན་དེ་རིང་ང་ཚོ་བསམ་གྲུབ་ཡ་དངོས་གྲུབ་ད་ལས་ཡིན། དེ་རིང་དེ་ཁག་པོ་ཞིག་ལ་ཟེར་ནས་ཚིག་ལ་དེ་ལས་ཚིག་ལ་ཟ་ཁོ་ཡི་ཁོ་ཤིང་ཡོད་ས། ཡ། ཡང་ཆེ་བ། ཨ་ཅེ་ལགས་ཡང་མི་ལ་ས་བ་ལ་ག་ཚོད་ག་ཚོད་སྤྲད་འོ་འདུག་འདི་ག་འདི། ད་ལོ་རྒྱལ་ལ་ད་ནེག་སི་ལོ་རྗེས་མ་འདི་གི་ཆེད་དུ་མ་གཏོགས་ད་ལོ་རྒྱལ་ལ་ད་ག་ལས་ངན་ཕལ་ཆེར་ཁག་པོ་མེད་འགྲོ། ལས་ཀྱི་ཡོད་ན། ལས་ཀ་ལས་ཀྱི་ཡོད་ན་ད་སེམས་ཤུགས་ཀྱི་ཐོག་ནས་ཡང་རེད། སེམས་ཤུགས་ཐོག་ནས་རེད། གསར་པ་ལས་ཀྱི་ཡོད་ན་ལ་སོགས་པ་ཡང་། ཀ་འདི་ཚང་མ་ཙམ་ཏིས་ཏིས་ཏིས་ཉར་ཤ་ན་ཡག་པོ་མཐོང་བྱུང་ཡ། དེ་ཚང་མ་ཡག་མཐོང་། འདི་གང་ལ་འདི་དང་པོ་ནས་རང་འདི། ཨོ་ད་དེ་ཨ་མ་ལོ་ལོ་ཟ་ཁང་ནི་བེལ་ཝིལ་གྱི་མེ་ཊོ་སི་ཊེ་ཤན་ནས་ཐག་ཉེ་བོ་འདུག་ཨ་ནི་སྐོར་ར་ཚོགས་པ་དང་བླངས་ཞབས་ཞུ་པ་ཚང་མ་ལ་རོ། ཨ་ནི་དེ་རིང་དེ་ཉིན་གུང་ཞལ་ལག་ཨོ་བསམ་བློ་ཞལ་ལག་ཉེ་བོ་གནང་གོ། ཡ་ལོ་སི་ལ། ཨོ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་འདི་ང་ཚོ་སྐོར་ར་ཚོགས་པའི་གི་རྩིས་ཁྲ་རྩིས་རིམ་དང་། ཨ་ནི་ད་ང་ཚོ་ལོ་གཅིག་གི་བྱུང་དང་སོང་ད་ལྟ་ཚང་མ་རྩིས་འདུག་སེ་རྒྱག་ཡོད་རེད། ཨ་འདི་གཞི་བཟུང་ད་ལྟ་རྗེས་ལ་ཡ་རྩིས་པ་ལ་ཡོད་པ་སོང་ན་ཨ་ནི་ཚང་མ་ལ་ཡ་གསལ་བཤད་རག་གི་རེད། ཨ་ད་ལྟ་བར་དུ་སྐོར་ར་ཚོགས་པ་ལ་ག་རེ་བྱུང་ཡོད་མེད། ད་ལྟ་སྐོར་ར་ཚོགས་པ་ལ་ག་རེ་ཡོད་མེད། འོ་དེ་ད་ལྟ་ང་ཚོ་རྩིས་པ་ལ་ཡོད་མང་དུ་གསལ་བཤད་བྱེད་ཀྱི་རེད། དེ་རིང་ད་ང་ཚོ་ཚང་མ་ལ་ག་རེ་ཅིག་ཞུ་ཡ་ཡིན་ཟེར་ན། དེ་རིང་ནས་བཟུང་ནས་ང་ཚོ་ད་ལྟ་སྐོར་ར་ཚོགས་པའི་གི་ཚོགས་མིའི་ཀར་འདི་ཨ་ནི་རྣམ་པ་ཚོ་སུ་གིས་ཕུལ་ཡོད་ན་ཨ་ནི་ལའིཕ་ཊའིམ་རེད། ཐེངས་མ་གཅིག་མི་ཞིག་ཕུལ་དགོས་མ་རེད། འདི་བྱས་ན་ཚང་མ་ལ་ད་དེ་རིང་ང་རང་ཚོ་སྐོར་ར་ཚོགས་པའི་མི་གསར་པ་འདི་ཚང་མས་ཀྱི་མང་ཚོགས་ཀྱི་ཐག་གཅོད་བྱས་ནས་ད་སྐོར་ར་ཚོགས་པའི་གི་ཀར་འདི་བཟོས་པ་ཡིན་ན་ལོ་གཅིག་ལ་ལོ་གཅིག་ཟེར་ད་ལའིཕ་ཁོ་ར་ལའིཕ་ཊའིམ། ཐེངས་མ་གཅིག་བཟོས་ཚར་བ་རྗེས་ལ་ནི་ཁོ་རང་ད་ག་དུས་ན་ནི་ཁོ་རང་ཚོགས་པའི་ནང་ལ་འདུག་ཁོ་རང་ཚོགས་པ་ལ་རྒྱབ་སྐྱོར་དང་འདུག་ཐེངས་མ་གཅིག་མི་བཟོས་མ་རེད་ཞུ། འདི་ཡག་པོ་བསྡད་སོང་ཡོད། ད་བར་དུ་ང་ཚོ་ད་འཇིགས་མེད་ལགས་ཨ་ནི་ད་ལྟ་ལོ་གསུམ་ཁོ་རང་ཚོགས་པའི་གི་དང་བླངས་པ་ཞབས་ཕྱི་ཞུས་ནས་ལོ་གསུམ་གྱི་སྐོར་རེད། ད་ག་ནང་བཞིན་ང་ཚོ་བོད་རྒྱལ་ལགས་ཨ་ནི་རྒན་ལགས་ཡ་ད་ང་ཚོ་ཁོ་རང་ཚོགས་པ་ལ་ཕེབས་ནས་ལོ་གཉིས་ལྷག་ཙམ་སྐོར་རེད། ད་ང་ཚོ་མུ་མཐུད་ནས་ད་ལྟ་བོད་རྒྱལ་ལགས་རྒན་ལགས་དགེ་བ་མ་ལགས། ད་ང་ཚོ་རྩིས་པ་ལགས། ཨ་ནི་ཡིན་པའི་པད་མ་དངུལ་གཉེར་ལགས། ད་ང་ཚོ་རྒན་ལགས། ང་ཚོ་གི་ད་བོད་རྒན་ལགས་ཡོད་ན་མེད་ན་རྒན་ལགས་རེད། ང་ཚོ་ཚོགས་པའི་གི་ད། ཨ་ནི་ད་ང་ཚོ་འདི་བྱམས་པ་ལགས། བྱམས་པ་ལགས་ང་ཚོ་ད་ང་ཚོ་ད་དེ་རེད། ཁོ་རང་ཚོགས་པའི་གི་ད་འགན་འཛིན་བོད་ཀྱི་ད་ཁོ་ཚོ་ཨ་ནི་དེ་རིང་ནས་བཟུང་ད། རྩིས་ཁ་ཞུ་ཡ་གཅིག་ལ་དེ་ན་ང་ཚོ་ནམ་རྒྱུན་ཡིན་ན་ང་ཚོ་སྐོར་ར་ཚོགས་པའི་གི་ད་ལྟ་ཞབས་ཕྱི་བ་ལ་ད་ཉིན་གུང་གི་ཞལ་ལག་ཙམ་ཞིག་སྐོར་ར་ཚོགས་པའི་ཕུལ་བ་རེད། ཨ་ནི་དེ་རིང་ནས་བཟུང་ནས་ད་ང་ཚོ་སྐོར་ར་ཚོགས་པའི་གི་ད་དང་བླངས་པ་ཞབས་ཕྱི་སུ་ཕུལ་ཡོད་ན་ནི་འདི་ཅིག་ད་ ད་སྒོར་མོ་ ཞལ་ལག་གི་དོད། ཞལ་ལག་གི་ཆེད་དུ་ལ་ཡ་སྒོར་མོ་30་30་འདི་སེམས་ཀྱི་མ་དུས་སུ་ད་དེ་རིང་སུ་མ་དུས་སུ་ཡིན་ཞུ་ཡིན། སུ་ཕེབས་པ་དེ་ཐུགས་རྗེ་གནང་། Pour passer devant. Regardez, c'est juste la meilleure nageuse de la planète. Faut pas craquer. Pierre qui est en train de tenir à 15 mètres de mettre le bassin à feu et à sang. Et oui, elle le fait, elle le fait. Emeline Pierre, championne paralympique. Championne paralympique. Emeline Pierre devant Riva. Exceptionnel. Elle l'a fait. ཨོ་ད་དེ་སྐོར་ཚོགས་པ་གི་ཚོགས་འདུ་ཚར་སོང་རོ། སི་ཊེ་ལིང་གར་སླེབས་བསྡད་ཡོད། སི་ཊེ་ལིང་གར་གི་གནས་སྟངས་དེ་ད་ལྟ་རང་འཇགས་རེད་ཤག་ད་ཨོ་ལིམ་པིག་འགོ་བཙུགས་པ་ནས་ཅིག་ཆགས་ཡས་བརྗོད་རོ། དེ་སི་ཀི་རིན་ཆེན་པོ་དེ་སྒང་ལྟད་མོ་སྟོན་ཤག་ཤག་འདི་མ་བོད་པ་མང་པོ་ཞིག་འདུག་རོ། ཚང་མ་རྩེ་ལྟ་སེ་ཕྱིན་ཏེ་ཤག་ཨ་ནི་ད་ལྟ་ཆ་ལ་ཟ་ཡ་བཏུང་ཡ་དེ་འདྲའི་བཙོང་ངེས་མི་འདུག་ག་གི་ཉེན་རྟོག་པ་གིས་ཕ་ནི་བརྟག་དཔྱད་ཡག་པོ་བྱེད་ཀྱི་འདུག་ཇོ་ལགས་དེ་ཚོ་ནང་ག་རེ་ག་རེ་འདུག་ཡ་རོ། ཨ་ནི་འདི་གནས་སྟངས་འདི་རེད་ཤག་ད་ཡང་མི་དེ་འདྲའི་ཕེབས་དགོས་བསམ་ན་རོ། ཨ་ནི་སི་ཊེ་ལིང་གར་གནས་སྟངས་ད་འགྱུར་བ་ཕྱིན་མི་འདུག་ད་ཨོ་ལིམ་པིག་མ་ཚར་བར་དུ་རང་འཇགས་ཡིན། འདི་ལྟད་མོ་འདི་སྟོན་ཤག་ཤག་འདི་མ་ལ་རྐུབ་བཀྱག་འདི་བཙུགས་འདུག་ད་ནམ་རྒྱུན་ནང་བཞིན། Qui m'ont accompagné tout l'été. Tout l'été, ils avaient fini leur saison, ils ont dit non, on reste pour toi, on reste s'entraîner. ཨོ་ད་པེ་རིས་ནང་ལོགས་ལ་ད་ལྟ་ཨོ་ལིམ་པིག་ཚར་བ། ཨ་ནི་ད་ལྟ་པེ་ར་ལིམ་པིག་གེམ་སི་ལབ་ནས་ཚུགས་བསྡད་འདུག་དབང་པོ་སྐྱོན་ཅན་འདི་འདྲའི་གི་གེམ་ཡོད་རོ། ད་ལྟ་ཆ་ལ་དེ་ལོང་ཊེ་ནིས་ཟེར་དེ་ཤག་ཧྥ་རན་སི་དང་ནི་སུ་ཡིན་ན་ཨི་ཟི་རལ་ཡིན་ཟེར། ཧྥ་རན་སི་དང་ཨི་ཟི་རལ་གཉིས་རྩེ་དེ་ཤག་པ་ར་ལིམ་པིག། Toujours été plutôt le numéro 3, on va dire, en simple de cette équipe.